ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ནོར་སྒྲོན་ཡིན། ཨ་ནི་དེ་རིང་ངས་ཁྲོན་པ་དང་ཞིང་པ་ཞེས་པའི་སྒྲུང་འདི་ཞུ་ཡ་ཡིན། སྔོན་མ་སྔོན་མ་ཞིང་པ་གཅིག་ཡོད་རེད། ཨ་ནི་ཞིང་པ་དེ་ཆུ་མེད་ནས་དཀའ་ངལ་འཕྲད་དུས་གྲོང་པ་ཁྱིམ་མཚེས་རྩ་ལ་འགྲོ་ནས་ཁྲོན་པ་ཁོ་རང་ཉོས་པ་རེད། ཨ་ནི་ཁྲོན་པ་དེ་ཉོས། སང་ཉིན་དེ་ལ་ཆུ་ལེན་ག་འགྲོ་དུས་ཁྲོན་པ་ནང་ལ་ཆུ་ལེན་ག་འགྲོ་དུས་གྲོང་པ་ཁྱིམ་མཚེས་དེ་གིས་ཁྱོད་རང་ཆུ་ལེན་ཆོག་གི་མེད་ལབ་ནས་བཀག་རེད། ཨ་ནི་ཁོ་གིས་ཁྲོན་པ་ནི་ངས་ཉོས་ཚར་ཡིན། ཆུ་ང་ག་བྱས་ནས་ལེན་ཆོག་མ་རེད་ལབ་དུས་ངས་ཁྱོད་ལ་ཁྲོན་པ་དེ་བཙོང་ཡིན། ངས་ཆུ་དེ་ངས་ཁྱོད་ལ་བཙོང་མེད། དེ་ཡིན་དུས་ཆུ་ཁྱོད་རང་ཁྱེར་ཆོག་མེད་ལབ། ཨ་ནི་ཞིང་པ་དེ་དཔེ་རླུང་ཟ་རྒྱལ་པོ་རྩ་ལ་ཞུ་ག་འགྲོ་རེད། ཨ་ནི་རྒྱལ་པོ་ལ་ཡར་ཞུ་དུས་རྒྱལ་པོ་གིས་ཁོ་རང་གི་བློན་པོ་ནང་ནས་བློན་པོ་སྤྱང་ཤོས་དེ་གྲོང་པ་ཁྱིམ་མཚེས་དེའི་རྩ་ལ་བཏང་བ་རེད། ཨ་ནི་གྲོང་པ་ཁྱིམ་མཚེས་རྩ་ལ་སླེབས་ནས་བློན་པོ་དེས་སྐད་ཆ་དྲིས་དུས་ཁྱོད་རང་གིས་ཁོ་ལ་ཆུ་ག་བྱས་ནས་ལེན་ཆོག་མེད་ལབ་ནས་སྐད་ཆ་དྲིས་དུས། གྲོང་པ་ཁྱིམ་མཚེས་དེ་གིས་ངས་ཁོ་ལ་ཁྲོན་པ་དེ་ད་བཙོང་ཡིན་ཟེར་ནས་ངས་ཁོ་ལ་ཆུ་དེ་བཙོང་མེད་ཟེར་དེ་ཡིན་དུས་ཁོ་ཆུ་ཁྱེར་ཆོག་མེད་ལབ་རེད། ཨ་ནི་བློན་པོ་དེ་དཔེ་སྤྱང་པོ་ཡོད་དུས་བློན་པོ་དེ་གིས་ཨ་ལས་དེ་འདྲ་ཡིན་ན་ཁྱོད་རང་གི་ཆུ་ཁྲོན་པ་དེ་ཁོས་རག་ཁོས་ཉོས་ཚར་རག་དེ་ཡིན་དུས་ཆུ་དེ་ཁྱོད་རང་ཁྱེར་འགྲོ་དགོས་ཡོད། ཁྲོན་པ་ནང་ལ་བཞག་ཆོག་གི་མ་རེད་ཟེར་ག་བྱས་ན་ཁྲོན་པ་དེ་ཁོས་ཉོས་ཚར་ར་ད་འོང་དེ་གི་ཁྲོན་པ་ནང་བཞག་ཆོག་གི་མ་རེད། ཆུ་དེ་ཁྱེད་རང་ཁྱེར་འགྲོ་དགོས་ཡོད། ཡང་ན་ཆུ་དེ་ཁྲོན་པ་ནང་ལ་རང་བཞག་ཡ་ན་ཁོ་ལ་བཞག་ཡ་གི་གླ་དེ་ཡོད་ར། ཆུ་དེ་ཁོ་གི་ཁྲོན་པ་ནང་བཞག་ཡ་གི་གླ་རིན་པ་དེ་སྤྲད་དགོས་ཡོད། འོ་དེ་འདྲ་ལབ་དུས་གྲོང་པ་ཁྱིམ་མཚེས་དེ་གང་ཡང་ལབ་མ་ཤེས། ཨ་ནི་ཁོ་རང་ནོར་འཁྲུལ་ཡིན་པ་ཧ་གོ་འགྱོད་པ་སྐྱེས་དགོངས་དག་ལབ་དགོས་ཐུག་པ་རེད། དེ་རྗེས་ན།